འོ་ད་འདི་རེད། ཆུ་ཤོག་འདི་འདྲ་མི་འདྲ་ཁུར་སོང་ནོ་གད་སྙིགས་ནང་ནས་ཡར། དེའི་རི་མགོ་ཚང་མ་འདིར་གད་འདི་གི་བརྫད་འཇོག་གི་ནོ། དེའི་ཟོག་གི་རྩྭ་སོ་ཟ་དགོ་ན་དབྱར་ཁ་རྩྭ་མི་སྐྱེ་གི། ད་འདིར་འདི་མི་སྐད་མོ་ཟིག་རེད། ཟོག་སོ་ཞིག་ཉུང་ཆང་མ་ཡི་མང་ཆང་ཡིན་ན་མ་གི་དེ། འདི་རྫོང་མདའ་དེ་ཆུང་ཅི་དྲིན་དེ་མི་སོ་བཤད་ན་ཅི་བདག་འདྲ་ཅང་མི་ཡེ་ཁི་འདི་རེད། ཨུ་རུ་ཁི་ཅི་བྱ་གི་སྟུ་དེ། འདི་རེད། འདི་མི་རི་མགོ་དུ་ཁ་ཚོང་འདི་མི་གང་དོ་ནི་རེད། ད་ནི་འདི་རེད། འདི་གད་སྙིགས་ཤོར་ས་བོ་ཁྱུང་མཆུ་རྫོང་གི་གད་སྙིགས་ཤོར་ས་བོ་རེད། ད་འདི་ཅན་འདིར་ཁྲི་ཚོ་300་400་ཟིག་གི་ལུས་ཟེར་གོ་ནི་རེད་དེ། དེ་དེ་མི་ལུས་ཟིག་ག་ཨ་རི་གི་འདི་རེད་དོ། ད་ལུས་ནི་ཟིག་གི་བཟོས་སོང་ནི་ཡིན་རྒྱུ་རེད་བསམ་ག་ཨ་རེད་བསམ་གི། འདིར་ཁྱེད་ནང་རྒྱུབ་དེ་ཁྲི་ཚོ་300་400་ཟིག་གི་འདི་མི་ཟིག་མང་འདུག་ང་ཅག་ཁང་ལ་ཟིག་ལུས་ན་དེ་ར་ཁྲི་ཚོ་བཅུ་ཁ་ཉི་ཤུ་ཟིག་མ་བྱུང་ན་ལུས་བ་རྒྱུ་མ་ར་ཆགས་བཞག་ན་དེ་མི་ཟིག་རེད། ད་འདིར་འདི་སོ་ཅང་བདག་འདྲ་མི་ཡག་གི་ཡག་གཅིག་གཅིག་ཡག་བསྐུར་རྒྱུ་རེ་བ་ཡིན། འདི་མི་ཚོགས་འདྲི་ཟིག་རེད། ས་ཆ་དུ་འདིར་གི་ཡིབ་ཟ་སོང་ནོ་ས་འདི་སོགས་ཤིག་སྔ་ན་ས་གི་ཡ་མཚན་ཡིན་རྒྱུ་རེད། ད་གད་སྙིགས་བ་ཞིག་ཧུ་ས་ཡི་བཞག་ད་ནི་ཅིག་གད་སྙིགས་བདག་མ་ཡི་འདི་རེད། རླུང་གི་ཁུར་ན་རླུང་གི་ཁུར། ཆུ་གི་ཁུར་ན་ཆུ་གི་ཁུར། ད་འདི་རེད། དཀར་ས་དཀར་ད་ཆུ་ཤོག་ད་འདྲ་མི་འདྲ། མང་ང་བོ་ཁུར་སོང་ནོ་ཨུ་རུ་གི་འདི་རེད། འདི་མི་སྐད་མོ་ལོག་དོ་གི། འདི་མི་ཚོགས་འདྲི་ཟིག་ལོག་དོ་གི། ས་ཆ་འདི་སོ་ཞིག་འཁོར་ཡུག་ཚང་འདྲ་ཅི་ཟེར་ན་ང་རྫོང་ད་གི་སྤྱི་ཡོངས་གི་བྱ་ཁ་ནང་དེ་ཁུར་ཆ་གི་རྒྱལ་ཁབ་གི་བདག་ཡིན་ནོ། འདི་མི་ཚོགས་འདྲི་ཟིག་རེད། དེ་ལས་ཁང་དེ་ཁྲིན་ཅན་ཅི་ར་ཆ་གི་བདག་འདྲ་ཚིག་མ་ཡེ་གི་འདི་རེད། འདི་མི་ཚོགས་འདྲི་ཟིག་རེད། ཆེ་གི་བསམ་ན་དེ་མི་ཟིག་རེད། རེད་བསམ་ན་གཅིག་བསྐུར་རྒྱུ་བཀའ་དྲིན་ཆེ། གཅིག་གི་གཅིག་བསྐུར་རྒྱུ། འདི་མི་ཚོགས་འདྲི་ཟིག་རེད། འདི་རེད། ཨར་ཙོག་གི་འདི་ཆེར་ཀ་རི་གོ་ཆེར་ཀ་ལི་ཡོད་ནང་ཐར་སྟུ་དེ། དེ་འདིར་འདི་ཐག་ནས་ནང་ཤར་གོ་ནི་ནང་ན་ད་ཆུ་ཤོག་ཤུ་རི་འདྲ་མི་འདྲ་བ་ཀ་ད་ཚང་མ་རང་གོ་ཅི་ལ་འདི་ཡི་ཁུར་བོ་ནི་རེད། འདི་རེད། ཨ་རི་གི་ཡ་མཚན་དེ་ལུང་ཁོག་ཏུ་གང་དོ་དང་ཧན་ཚ་གི་ལུང་ཁོག་ཅི་ན་གང་དོ་འདི་ད་ཨ་ན་མ་ན་བོ་ནི་རེད། ཨ་རི་གི་རི་ག་འདི་རེད།